དེ་ཟིག་ད་གནས་མིའི་རིན་ཐང་བཟོ་ནི་རེད། ད་རུང་མུ་མཐུད་དུ་གནས་ཐུབ་ནི་རེད། འཇིག་རྟེན་པ་ཟིག་གིས་འཇིག་རྟེན་གྱི་འཕེལ་རྒྱས་ལ་བསྟུན་ནས་ཁུར་གི་བླང་དོར་གྱི་ཆ་བཟོ་ནི་རེད། ཆོས་ལུགས་པ་ཟིག་གིས་ཆོས་ལུགས་ཀྱི་འཕེལ་རྒྱས་ལ་བསྟུན་ནས་བླང་དོར་གྱི་ཆ་བཟོ་ནི་མ་གཏོགས་སུས་སུ་ཧར་ཚུར་མེད་པར་གཏང་དགོས་གཏན་ནས་ཟེར་གི་ཡོད་ནི་མ་རེད། དེ་ཡང་ཙི་གེ་ཟིག་དྲི་བ་གཞན་པ་ཟིག་ཞོགས་དུང་གི་བསམ་བློ་ལ་ལྟ་ཚུལ་ཆི་མོ་ཟིག་ཡོད་ཟེར་ན། ད་ལྟ་ཚུལ་ཆི་ཟིག་རེད་ཟེར་ན། ད་བོད་གི་ཆི་ཟིག་གོ་ནོ་འཛམ་བུ་གླིང་གི་ཁ་སང་དེ་རིང་གི་འཇིག་རྟེན་པའི་འཕེལ་རྒྱས་ར། ད་འཇིག་རྟེན་པའི་འཕེལ་རྒྱས་ལ་བསྟུན་ནས་བོད་གི་དངོས་ཡོད་གི་གནས་ཚུལ་གི་ཁྲོད་ནས་ཁུར་གི་བསམ་པའི་ནང་ན་ཟུག་ཟེར་བསམ་བློ་འདི་མོ་བཟུང་ནས་ཁག་མེད་ག་བསམ་རྒྱུ། ད་རྒྱ་ལྟ་བུ་ཟེར་ན་表示理解ཅན་པོ་ང་དེ་མོ་ཟིག་ད། འོ་ད་ཁག་མེད་གི་བསམ་རྒྱུ། འོ་ད་བསམ་གཞིག་རྒྱག་གི་ཡ། ད་ཁག་མེད་གི། ད་ཚུལ་འདི་མོ་ཡོང་སྲིད་རྒྱུ་རེད། ན་ཟུག་འདི་མོ་ཡོང་རྒྱུ་རེད་ཡ་བསམ་རྒྱུ། འོ་ད་ཚུལ་འདི་མོ་ཟིག་ཡོད། འོན་ཀྱང་གཞི་རྩའི་ཆ་ནས་ང་ཆོས་ལུགས་པ་ཟིག་རེད། ཁུར་གེ་འཇིག་རྟེན་པ་ཟིག་རེད། ང་གཉིས་ཀྱི་བསམ་ཕྱོགས་ཡ་ལྟ་ཕྱོགས་མི་འདྲ་གི། མི་འདྲ་གི། ཞོགས་དུང་ལྟ་བུ་ཟེར་ན་མིའི་རང་དབང་ར་འདྲ་མཉམ་གི་ཐོག་ག་བརྩི་མཐོང་ར་བརྩི་བཀུར་ཡེད་རྒྱུའི་བསམ་བློ་ཏན་ཏན་ཡོད་རྒྱུ་རེད་བསམ་གི། ང་ཡིན་ན་ཡང་ང་རང་ཉིད་ཆོས་ལུགས་ལ་དད་མོས་ཡོད་ནའང་དད་པ་མེད་པའི་མི་ལ་ཨེ་སྡང་ཟེར་ན་གཏན་ནས་མི་སྡང་ཟེར། རང་ཉིད་ཆོས་ལུགས་ལ་དད་པ་ཡོད་པ་དང་དད་པ་མེད་པའི་མི་ལ་སྡང་མི་སྡང་གཉིས་གཞི་རྩ་ནས་གནད་དོན་གཉིས་རེད་ཟེར། ང་ཆོས་ལུགས་ལ་དད་པ་ཡོད་པ་དང་ཆོས་ལུགས་ལ་དད་པ་མེད་པའི་མིའི་ཁུར་གི་ཐོབ་ཐང་ར་བསམ་བློ་ངས་བརྩི་འཇོག་ཡེད་ནི་ཡིན་ཟེར། དེ་ཡང་ངའི་ཐོབ་ཐང་ར་རང་དབང་གི་ཐོག་རྡོག་རྫིས་ཡིན་ན་ངས་མཐའ་གཅིག་ཏུ་ངོ་རྒོལ་ཡེད་ནི་ཡིན་ཟེར། འོ་དེ་ཡིན་ན་ད་ཅིག་བསམ་བློ་ལྟ་ཚུལ་ཆི་ཟིག་ཡོད་ཟེར་ན། ད་ལྟ་ཚུལ་འོ་ད་འདི་མོ་ཟིག་སྐྱེ་རྒྱུ་རེད་ཡ། ཁག་མེད་ག་བསམ་རྒྱུ་པོ་ལྟ་ཚུལ་དེ་མོ་ཟིག་དོན་ངོ་མའི་བོད་འདི་བསམ་པའི་དཔལ་ཡོན་གྱི་ཐོག་ནས། མིང་འདི་བར་འདི་ཅིག་སྐྱེ་ཨ། ང་རང་ཉིད་ནས་ཚུར་ཡིན་ན་ཐོག་མར་ཁྱེད་ཅག་ཚང་དེ་ནུབ་བྱང་མི་རིགས་སློབ་ཆེན་ནང་ཡོང་བའི་བོད་ཀྱི་ཆོས་སྲིད་འགལ་འབྲེལ་ལས་ཆོས་གཏམ་གྱི་མི་འདི་མོ་གི་འཆད་ཁྲིད་གནང་ནོ་འདི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནས། དེ་དགོང་གི་འདི་གི་གླེང་གཞི་འདི་བལྟས་ཡོང་ན་ར་ཁྱེད་ཁ་བྱང་ལས་འཕྲོས་པ་ཇི་བཞིན་དུ་འདིའི་ནང་གི་འགལ་བ་འདི་གླེང་ནོ་ཤིན་ཏུ་མང་གི། ང་རང་ཉིད་བལྟས་ན་འདི་དོན་དག་ལེགས་པོ་ཞིག་རེད་འདོད་གི། ཁྱད་པར་དུ་བོད་ཀྱི་འུ་ཚོ་རབ་བྱུང་པའི་སྡེ་གི་ཤེས་ཡོན་ཅན་གྱི་ཐད་ནས་འདི་གི་འགལ་བ་འདི་གླེང་རྒྱུ་འདི་འུ་ཚོ་སྔོན་ཆད་ཡིན་ན་དེ་གི་ཅིག་འདིའི་ཆ་འདི་དེ་གི་ཞན་ནས་ཉུང་ནས་དེ་མོ་ཟིག་རེད། དེ་རིང་ཁྱེད་འདི་གི་འདི་འུ་ཚོ་ཅིག་རང་གི་རྩལ་དུ་འདོན་ས་གི་འུ་ཚོ་ཅིག་དམིགས་ས་གཙོ་བོ་འདྲ་མོ་འགལ་བ་ལ་ག་ནོ་འདི་ལ་ག་ནས། ང་རང་ཉིད་བལྟས་ན། འུ་ཚོ་གནད་དོན་གྱི་ཆ་འདི་རྙེད་ལས་གནད་དོན་གྱི་ཆ་འདི་འུ་ཚོ་ཅིག་ཤོད་ཤེས་ཀྱི་འཇུག་གོ་ནོ་འདི། ངས་ནི་རྗེས་སུ་ཡང་ཤེས་དགོས་ནི་རེད་འདུག་དེའི་ཁྲོད་ནས་ཡིན་ན། དེ་དགོང་གི་ཁྱོད་འདི་གི་ཁྱེད་ཀ་ཚང་གི་གླེང་གཞི་འདིའི་ནང་ནས་ཁྲིད་ཡོང་ན། ཁྱད་པར་དུ་ཁྱོད་རང་ཉིད་རབ་བྱུང་པ་ཟིག་ཡིན་ནོ་ངེས་ཐད་དུ་ནས། ཁྱེད་ནི་འཆད་ཁྲིད་གི་ནང་གི་འུ་ཚོ་དཔེ་འཇོག་ན་ཅིག་ད་ཆི་གཙོ་བོ་ཡིན་ན་འདྲ་གི། ཁག་དེ་གི་འུ་ཚོ་གླེང་གཞི་གཙོ་བོ། འུ་ཚོ་ཆོས་སྲིད་གཉིས་ཀ་ཁ་ཁ་ཡེད་དགོས་ནོ། དེ་མི་ཚད་ད་ལྟའི་འུ་ཚོ་བོད་མི་རིགས་ཀྱི་འབྱུང་ཉེན་འདི་མོ་ཟིག་ཐུག་ནོ་གི་ཆོས་སྲིད་གཉིས་ཀྱི་ནག་ཉེས་འདི། ཁོ་རང་ཉིད་ཐེ་བའི་འུ་ཚོ་རབ་བྱུང་པ་འུ་ཚོ་སྡེ་འདི་ཐེ་འགྱོད་བཤགས་ཡེད་དགོས་ནོ། དེ་མི་ཚད་འུ་ཚོ་ཆོས་གཙང་མ་ཟིག་ར་ཆོས་པ་གཙང་མ་ཟིག་ཡོང་བའི་ཕྱིར་དུ། རང་གི་དམ་ཚིག་དེ་སྲུང་ཡོད་གི་ཕ་རོལ་ལ་ངོ་རྒོལ་ཡེད་ཆོག་དེ་ཡན་ཆད་ནས། རིག་གནས་གསར་རྙིང་ཟེར་ན་འདྲ་གི། ལྟ་ཚུལ་གསར་རྙིང་ཟེར་ན་འདྲ་གི། འདིའི་བར་འདི་ནས་མཐུན་སྒྲིལ་གི་ཆ་དེ་གི་འུ་ཚོ་ཅིག་ལྟ་བ་དེ་ཉམས་ཉེས་ཡེད་ཆོག་འུ་ཚོ་ཅིག་དཀྱེལ་ཡངས་གི་བསམ་བློ་ཡོད་ཆོག་འུ་ཚོ་དགའ་སྐྱིད་གི་འུ་ཚོ་སྙིང་སྟོབས་དེ་ཡོད་ཆོག་འདི་ངའི་ཐད་ནས་མང་ཟིག་བཤད་ཐལ། འདི་ངའི་ཐད་ནས་བྱས་ན་ང་རང་ཉིད་ཀྱིས་བྱས་ན་ཞེ་གི་ངོ་མ་རྗེས་སུ་ཡི་རང་ཡེད་དགོས་གི་འདུག་གི། ཁྱད་པར་དུ་དེ་དགོང་ཁྱེད་བོད་གི་འདི་གི་ཆོས་སྲིད་གཉིས་ཀྱི་འགལ་བ་གི་གནད་དོན་འདི་ནུབ་བྱང་མི་རིགས་སློབ་ཆེན་ལྟ་བུ་གི་འདི་མོ་གི་ས་ཞིང་ཡོང་ཡིན་ཞེས་བཤད་ན། དངོས་གནས་རྗེས་སུ་ཡི་རང་ཡེད། དེ་མ་གཏོགས་དཔེ་འཇོག་ན་འདི་མོ་གི་གནད་དོན་ཟིག་འདི་མོ་གི་འུ་ཚོ་རང་གི་ལྟ་ཚུལ་ཟིག་ང་ཚོ་གི་འུ་ཚོ་མི་རིགས་སློབ་གླིང་གཞན་པ་གི་ནང་སོང་བཤད་ན། འདི་མོ་གི་གི་ཀ་བགྲོ་གླེང་དེ་འཁྲུག་ཆ་དོད་པོ་ཟིག་ཡོང་མི་སྲིད་པ་ཁོ་ཐག་ཡིན་ནི་རེད། དེ་ངའི་ཐད་ནས་ངས་ཁྱོད་ཐོག་མར་བཀའ་དྲིན་ཆེ་ཞུ་ནི་ཡིན། དེ་གི་ཁྲོད་ནས་ཡིན་ན། དེང་སང་གི་ད་རིག་གནས་གསར་རྙིང་ཟེར་ན་འདྲ། ལྟ་ཚུལ་གསར་རྙིང་ཟེར་ན་འདྲ། འདིའི་བར་འདི་གི་འུ་ཚོ་ཅིག་རྩོད་གླེང་གི་ཆ་དེ་འཁྲུག་ཆ་དོད་པོ་རེད། ཡང་ན་སྐད་ཆ་གཞན་ཞིག་བཤད་ན་ཅི་རེད་ན། ང་ཚོ་ལ་བོད་གི་ཅིག་ད་ལྟ་འུ་ཚོ་ཅིག་བསམ་བློ་གི་མཐོ་རླབས་གི་ཆ་དེ་ད་མ་གཞི་ནས་འུ་ཚོ་ཅིག་ཆགས་ཟིན་པ་དེ་མོ་རེད། དེ་ནང་ངའི་ཐད་ནས་རྩོད་གླེང་གི་ཆ་འདི་ན། ཕན་ཚུན་རྩོད་གླེང་ཡེད་གོ་དུས་སྐབས་ཐོག་དེ་ཆི་རེད་ཟེར་ན། འུ་ཚོ་རབ་བྱུང་ཡི་སྡེ་དེ་ན་འདྲ་གི། འུ་ཚོ་ཅིག་ཆོས་ལུགས་ཀྱི་བག་ཆགས་དེ་དེ་གི་ཆེ་ནས། དེའི་སྐོར་གྱི་ཤེས་ཡོན་ཅན་ཚང་མ་འུ་ཚོ་ཅིག་རིག་གནས་གསར་བ་གི་འདི་ལྟ་ཚུལ་གསར་བ། ཡང་ན་ཚན་རིག་གི་སྙིང་སྟོབས་འདི་ཡར་གཏོང་གོ་ནོ་གི་དེ་ཆོ་དགག་པ་རྒྱག་རེ་ཆི་རེད་ཟེར་ན། འུ་ཚོ་ཅིག་ཚད་མའི་བདེན་དོན་ཟེར་གྱི། ཡང་ན་ཚད་མའི་སྐྱེས་བུ། དེ་མོ་གི་འུ་ཚོ་ཅིག་ཆེ་ས། ཡང་ན་ཅིག་བ་གི་ཅིག་མཐོ་ས་གི་དེ་ནས་འུ་ཚོ་གཞོན་ཞིག་ཡེད་རྒྱུ་འཇོན་རྒྱུ། དེ་ནས་ཅིག་འུ་ཚོ་ཅིག་ཚ་སྟེར་རྒྱུ་དེ་མོ་གི་བྱ་ཐུབ་ཡོད་གི། ད་དཔེ་འཇོག་ན། ཚན་རིག་གི་སྙིང་སྟོབས་ལྟར་འདི་གི་འུ་ཚོ་ད་ལྟའི་གོ་ནོ་གི་འདི་མོ་གི་མི་འུ་ཚོ་མི་གི་བསམ་ཤེས་ནང་ན་འདྲ་གི། ཁ་བརྡ་ནང་ན་འདྲ་གི། འུ་ཚོ་ཅིག་བདག་མེད་ཀ་ཟེར་ན་བདག་ལོས་ཡོད་ཟེར། བདག་ནི་བདག་གི་མགོན་ཡིན་གྱི། གཞན་ལྟ་སུ་ཞིག་མགོན་དུ་བགྱི་ཟེར་དེ་མོ་ལ། དཔེར་ན་འུ་ཚོ་ ཆོས་ལུགས་ཀྱི་ཆ་འདི་འུ་ཚོ་ཅིག་ཆེ་ནོ་གི་འདི་ངའི་ཐད་དུ་ནས། གནད་དོན་ཟིག་འཇིག་རྒྱུ་ན་ར་འུ་ཚོ་དེ་ཅིག་ཤོད་ཤེས་ཆ་དེ་མི་འཇིག་གི་ཟེར་ན། ཤོད་ཤེས་ཆ་ལེན་རྒྱུ། འུ་ཚོ་དགེ་སློང་དག་གམ་མཁས་རྣམས་ཀྱིས་ནོ་གི་བརྟག་དཔྱད་ཟླ་བའི་གསེར་བཞིན་དུ་ནོ་ཡང་ཚིགས་བཅད་དུ་མོ་དང་ཡང་ཚིག་ཡང་དེ་ནང་ངས་ཤེས་ད་ཅིག་བོད་ནང་ན་ཆོས་ཀྱི་ཁྱད་པར་འོག་ན་ཚན་རིག་གི་སྙིང་སྟོབས་ཟིག་ར། འུ་ཚོ་ཆོས་ལུགས་ཀྱི་ཆ་ཚིག་གི་སྙིང་སྟོབས་དེ་གི་བར་འདི་ན་འགལ་བ་གི་ཆེན་པོ་འདུག་དེས་ན་ཚན་རིག་གི་སྙིང་སྟོབས་ཆེ་ནོ་ཟིག་ཡིན་ན་དཔེ་འཇོག་ན། འུ་ཚོ་ཚན་རིག་ནི་ཆི་མོ་ཟིག་ཡིན་ན་མེད་པ་གསུམ་གྱི་བདག་ཉིད་ཅན་ཟིག་ཡིན། མེད་པ་གསུམ་པོ་གང་རེད་ཟེར་ན་དཔེར་ན། འུ་ཚོ་དེ་དགག་བྱ་ར་འུ་ཚོ་ཡིན་ན་ཅིག་འུ་ཚོ་བཀག་འགོག་གི་ཆ་དེ་མེད། གནད་དོན་གང་ཟེར་ན་འོ་འདི་ལྟ་ཆེ་འུ་ཚོ་ཅིག་ཤོད་ཤེས་ཉན་མ་རེད། ཚུར་རྟོགས་ཉན་མ་རེད། དང་པོ་འཇིག་རྟེན་གྱི་བྱ་དངོས་གང་ཟིག་ཡིན་ན་དེ་མེད། དེ་ཡོང་ཆ་ནས་དེ་འུ་ཚོ་ཡིན་ན་རྒྱའི་སྐད་དུ་བཤད་ན་无禁区། དེའི་ཐོག་ནས་ཡིན་ན་དང་རྟེན་མེད། དང་རྟེན་སྐོར་འདི་རྒྱའི་སྐད་དུ་ཡིན་ན་无向། ཚན་རིག་ག་དང་རྟེན་མེད། དང་རྟེན་ཡོད་དང་ན་ཚན་རིག་གི་འཕེལ་རྒྱས་ཀྱི་ཆ་འདི་གི་འུ་ཚོ་འགག་ཏུ་གྱུར་འགྲོ། ཡང་དེའི་ཆ་ནས་ཚན་རིག་ག་འུ་ཚོ་ཡིན་ན་ཅིག་མཐོ་ས་རྩེ་སྙེག་ས་ད་འདི་ཡིན་ན་ད་འགྱོ་ས་མེད་ཟེར་ནོ་གི་འུ་ཚོ་ཅིག་ཚད་གཞི་དེ་མེད། དེ་ངས་དེ་ནས་དེ་ཡོང་ན་ཚན་རིག་གི་སྙིང་སྟོབས་ར་ཆོས་ལུགས་ཀྱི་སྙིང་སྟོབས་འདི་གཉིས་བར་ན་དེ་འགལ་འབྲེལ་ཡོད་གི། དེ་ངས་དེ་ནས་ངས་འདི་མོ་ཟིག་ཁྲིད་སོང་ནོ་གི་ཡན་ཆད་ཀྱི་ད་ནི་འུ་ཚོ་ངས་ཁྱེད་ཀ་ཚང་འདི་འདོད་པ་ཆི་ཡིན་ན། དོན་དམ་པའི་འུ་ཚོ་ཚད་མའི་སྐྱེས་བུ་ན་འདྲ་གི། ཚད་མའི་བདེན་དོན་ཟིག་ན་འདྲ་གི། འདི་ཁྱོད་རང་གི་ལྟ་ཚུལ་ཆི་མོ་ཟིག་འཛིན་གི་ཡོད། དགེ་ཆོས་ཚང་གི་གསུང་གི་ནོ་ཇི་བཞིན་དུ་ཁྱོད་རང་ཉིད་ཀྱི་ག་ར་མ་བརྩེ་བསྡད་བཏང་ནས་ཁྱེད་ག་ར་བུ་རམ་གི་བྲོ་བ་དེ་མི་ཤེས་དེ་མི་ཤེས་ནོ་གི་འུ་ཚོ་གི་མྱོང་རྟོགས་དེ་གཞི་བཟུང་བསྡད་ན། རང་ད་འདི་མོ་གི་བར་གི་ཅིག་ལུང་འདི་མོ་འུ་ཚོ་ལུང་འདི་མོ་དྲངས་ཏེ་བཏང་ནས་འུ་ཚོ་གཞུང་ཞིག་བཅུག་ནོ་དེ་ངས་བལྟས་ན་འདྲེན་མཁན་པ་དེ་དག་གི་དེ་ལ་འུ་ཚོ་ན་ཁ་ལ་རླངས་པ་ཙམ་རེད་འདུག་དེ་རུང་ཡིན་ནས་ཚད་མའི་བདེན་དོན་ཚད་མའི་སྐྱེས་བུ་ལས་ངའི་ཐད་ནས་ཁྱོད་རང་ཉིད་ཀྱི་ཆི་གོ་བ་བླངས་ནས་ངས་འདི་འདོད་པ་ཅིག་སྤྱིར་ན། སྤྱིར་ན་བདེན་དོན་ཟེར་བོ་ནོ་འདི་ཆི་ཟིག་རེད་ཟེར་ན། ཆོས་གི་ནང་ནས་ཡིན་ན་འཇིག་རྟེན་གི་ནང་ནས་ཡིན་ན་རིག་གནས་ཁྱབ་ཁོངས་གང་དང་གང་ནས་ཡིན་ན་བདེན་དོན་ཟེར་རྒྱུ་འདི་ཐམས་ཅད་པོ་ལྟོས་བཅས་ཀྱི་བདེན་པ་དག་དང་། འཇིག་རྟེན་ན་ལྟོས་མེད་ཀྱི་བདེན་པ་ཟེར་རྒྱུ་དེ་གཏན་ནས་མེད་གི་བསམ་གོ། ལྟོས་མེད་ཀྱི་བདེན་པ། བདེན་དོན་ཟེར་ན་དེ་གང་ཟིག་རེད་ཟེར་ན་རྫུན་པ་གང་ཞིག་ལ་ལྟོས་ནས་བདེན་དོན་དུ་འཇོག་གི་ཡོད་གི་ཟེར། དེ་མ་གཏོགས་ད་འདི་རྒྱུ་མཚན་ཁྱོན་ནས་གང་ཟིག་ལ་ཡང་མ་ལྟོས་པའི་ཚུགས་ཐུབ་ཀྱི་བདེན་པ་རེད་ཟེར་རྒྱུ་དེ་གཏན་ནས་ཡོད་ནི་མ་རེད། སྤྱིར་ན་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྙིང་པོ་འདི་ལོ་ཆི་ཟེར་ན་བདེན་པ་འཚོལ་རྒྱུ་བོ་དེ་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྙིང་པོ་རེད། ཡིན་ནའང་དེ་བདེན་པ་འཚོལ་རྒྱུ་ཁ་ཕྱོགས་ས་བོ་དེ་འཇིག་རྟེན་པའི་བདེན་པ་འཚོལ་ས་བོ་ཁ་ཕྱོགས་སའི་ཁྱབ་ཁོངས་ནས་བཙལ་གི་ཡོད་ནི་ཨེ་རེད་ཟེར་ན་ཡོད་ནི་མ་རེད། ནང་སེམས་ཀྱི་ཐོག་ནས་བཙལ་གི་ཡོད་ནི་རེད། ནང་པ་སངས་རྒྱས་དགེ་བཤེས་དཔལ་ལྡན་ཆོས་ཀྱི་གྲགས་པ་གིས་ཆི་ཟེར་ནི་རེད་ཟེར་ན། འོ་ད་ངི་ཚད་མའི་སྐྱེས་བུ་ཟེར་གི་འདུག་རྒྱུ་དེ་གཙོ་བོ་བདེན་བཞིའི་འཇུག་ལྡོག་གི་སྟེང་ནས་འཇོག་གི་ཡོད་མ་གཏོགས་གཞན་ད་འཇིག་རྟེན་གྱི་ཤེས་བྱ་གཞན་དང་གཞན་སུམ་པའི་གྲངས་ལ་སོགས་པ་གཞན་གྱི་སྟེང་ནས་ཡོང་གི་མེད། ད་ཚད་མའི་སྐྱེས་བུ་ཟེར་བཞག་ན་ཅིག་འོ་ད་ཚད་མའི་སྐྱེས་བུ་མ་ར་ད་དེ་ཚན་རིག་ར་བཤད་མེད་གི་ཆི་ཟིག་ན་བཤད་མེད་གི་ཟེར་གི་འདུག་རྒྱུ་དེ་ཆོས་ལུགས་ཀྱི་ནང་ནས་བལྟས་ན་ཡང་དེ་ཟིག་གེ་ཟིག་གོ་བ་ལོག་ཟིག་ག་ཞིག་ཆགས་སོང་ནི་རེད། ད་ཆོས་ལུགས་ཀྱི་ནང་ནས་ཚད་མའི་སྐྱེས་བུ་ཟེར་གི་འདུག་རྒྱུ་ཚད་མའི་སྐྱེས་བུ་ད་ཚད་མ་ཟེར་ན་མ་ནོར་བ་མ་འཁྲུལ་བ་ཟེར་ནི་དོན་དག་དེ་རེད། ད་སྟོན་པ་བཅོམ་ལྡན་འདས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་མ་འཁྲུལ་བའི་སྐྱེས་བུ་ཟེར་གོ་ནི་རེད། མ་འཁྲུལ་བའི་སྐྱེས་བུ་ཟེར་རྒྱུ་འདི་ཆི་ཟིག་ག་མ་འཁྲུལ་ནི་རེད་ཟེར་ན། འདི་སེམས་ཀྱི་བདེ་བ་སྒྲུབ་པའི་རིགས་པའི་གཞུང་ལུགས་ད་འདི་བསྟན་ནོ་དེ་ངོ་བོ་གནས་ཚུལ་དང་མཐུན་གི་ཟེར། སེམས་ཀྱི་སྟེང་ནས་སེམས་རྒྱུད་མ་ཞི་བའི་ཉོན་མོངས་འདུལ་ཐུབ་གི། ཐུབ་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ཚོའི་ལུས་ཀྱི་སྟེང་ན་སེམས་ཟེར་གྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་རྣམ་ཤེས་ཟེར་གྱི་ཟིག་ཁས་ལེན་གི། རྣམ་ཤེས་ཟེར་རྒྱུ་འདི་ཁྱད་ཆོས་གསུམ་གྱི་བདག་ཉིད་ཅན་ཟིག་རེད། ཁྱད་ཆོས་གསུམ་གྱི་བདག་ཉིད་ཅན་ཆི་ཟིག་རེད་ཟེར་ན་ངོ་བོ་གཟུགས་ཀྱིས་སྟོང་པ་རེད། རྣམ་པ་ཡུལ་ལ་འཇུག་ན་འཆར་ཐུབ་པ་ཟིག་རེད། རྒྱུན་གཅིག་ནས་གཅིག་ཏུ་མཐུད་ཐུབ་པ་ཟིག་རེད། ཁྱད་ཆོས་གསུམ་གྱི་བདག་ཉིད་ཅན་གྱི་སེམས་ཁུར་གྱི་རྩ་བའི་རང་བཞིན་དེ་ཆི་མོ་ཟིག་རེད་ཟེར་ན། འོ་འདི་རྩ་བའི་རང་བཞིན་དེ་སྐྱོན་ཟེར་རྒྱུ་ཟིག་ར་མེད་གི་ར་ཡོན་ཏན་ཟེར་རྒྱུ་ཟིག་ར་མེད་གི། སྐྱོན་ཡོན་ཟེར་རྒྱུ་དང་ཐམས་ཅད་པོ་རྗེས་གྲུབ་ཀྱི་རྗེས་ཀྱི་རྟེན་འབྲེལ་གྱི་སྦྱོར་བ་རྐྱང་རྐྱང་གི་ཁུར་གྱི་ངོ་ན་གྲུབ་ནས་ཡོང་ནི་ཟིག་རེད། དེ་ཡོང་དུས་ན་འུ་ཚོའི་སེམས་ནང་གི་ད་ལྷན་སྐྱེས་ཀྱི་ད་ཅིག་གཞན་ན་སྡང་རྒྱུ་རང་ཆགས་རྒྱུ་ད་འདུ་ཤེས་དེ་སྣ་ཚོགས་པ་ཟིག་ད་རྐྱེན་རེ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 ་ལྟོས་ནས་ཡོང་དུས་ན། འདིའི་ཐོག་མའི་འབྱུང་ཁུངས་ཀྱི་རྐྱེན་དེ་ད་ཆི་ཟིག་རེད་ཟེར་ན། ངའོ་བསམ་རྒྱུའི་བསམ་པ་དེ་རེད། ངའོ་བསམ་རྒྱུའི་བསམ་པ་འདི་ལྡོག་ཐུབ་པའི་རྒྱུ་མཚན་ཆི་ཟེར་ན། ངའོ་བསམ་རྒྱུའི་བསམ་པ་དེ་དོན་ངོ་བོའི་གནས་ལུགས་དང་མི་མཐུན་པ་ཟིག་རེད། དོན་ངོ་བོའི་གནས་ལུགས་ང་ཚོའི་བསམ་པ་ནང་བཞིན་གྱི་ཚུགས་ཐུབ་ཀྱི་ང་ཟིག་མེད་གི་ཟེར། ད་ང་ཟེར་ན་ད་དཔེར་ན་ང་ཁྱོའི་ཐོག་ག་སྤོ་ལངས་ང་ཁྱོ་ཁུ་ཚུར་གི་གཅིག་བརྒྱབ་ན། ད་ང་ཁྱོའི་དཔུང་བའི་ཐོག་ག་རྒྱག་གི། རྒྱག་ས་བོ་ཁྱོད་མ་རེད། ཁྱོའི་དཔུང་བའི་ཐོག་ག་རྒྱག་ནི་མིན་ནི་ང་རྒྱག་ས་མི་རག་གི་ཟེར། ད་ཁྱོད་གང་ན་ཡོད། ཁྱོའི་སྟེང་དུ་ཚོར་བ་མྱོང་བའི་བདག་ཟིག་ཡོད་ནི་རེད། ད་ཡིན་ནའང་ང་ཚོས་བཟུང་བ་ལྟར་གྱི་ཕུང་པོ་ལ་ལྟོས་མེད་ཀྱི་ཚུགས་ཐུབ་ཀྱི་བདག་ཟིག་མེད་གི། ལྟོས་མེད་ཀྱི་ཚུགས་ཐུབ་ཀྱི་བདག་ཟིག་མེད་དུས་ལྷན་སྐྱེས་ཀྱི་ང་བསམ་རྒྱུའི་ང་དེ་ཡུལ་གྱི་འཛིན་སྟངས་ཀྱི་ཐོག་ཅིག་ཏུ་ནོར་འཁྲུལ་ཅན་གྱི་བློ་ཟིག་རེད། ནོར་འཁྲུལ་ཅན་གྱི་བློ་བཟོ་དུས་དེ་ནོར་འཁྲུལ་དེ་ཏན་ཏན་བཅོས་བསྒྱུར་རེད་རྒྱུ་ཡོད་གི། བཅོས་བསྒྱུར་ཡིན་ནི་ཡུལ་ཁུར་གི་རང་བཞིན་ན་འུ་ཟོའི་རྟོག་པ་གི་བཟོ་བཅོས་དེ་ཁྱོན་ནས་ཐོག་མ་བཞག་ཁུར་གི་རང་བཞིན་དེ་རྗེན་པ་བཞག་བསྡད་དུས་གཅིག་ལ་གཅིག་བརྟེན་ངམ་འབྲེལ་བ་ཁུར་གི་རང་བཞིན་ཚུགས་ཐུབ་པའི་སྟོང་པ་ཟིག་རེད། ཚུགས་ཐུབ་པའི་སྟོང་པ་གི་དངོས་པོའི་གནས་ལུགས་དེ་འུ་ཟོས་ཧ་གོ་ཁྱེར་འོང་ཚིག་གི་སེམས་ནང་གི་མྱོང་ཚོར་གི་དཀའ་ངལ་འདི་རིམ་པས་རིམ་པས་བརྒྱུད་ནས་འོང་འཇོག་གི། དེའི་རྒྱུ་འབྲས་ཀྱི་ཆོས་ཉིད་དེ་ཏན་ཏན་རེད། དེ་མ་འཁྲུལ་ཟིག་དེ་མ་འཁྲུལ་ནི་གི་མ་འཁྲུལ་བའི་སྐྱེས་བུ་ཟིག་ཚད་མའི་སྐྱེས་བུ་ཟིག་ ད་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ནས་ཚད་མའི་སྐྱེས་བུ་ཟེར་རྒྱུ་ངོས་འཛིན་སྟངས་དེ་འདྲ་ཟིག་རེད། ང་རང་ཉིད་ཀྱི་ངོས་ནས་མཚོན་སོང་ན་ཆི་ཟིག་རེད་ཟེར་ན། ད་ནང་པ་སངས་རྒྱས་སེམས་འདུལ་དགོས་པའི་རྒྱུ་མཚན། འདུལ་ཐུབ་པའི་རྒྱུ་མཚན། འདུལ་བའི་རིག་གཞུང་འདིའི་རིག་པ་གསུམ་པོ་འདི་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་བཤད་ནོ་ནང་བཞིན་གྱི་ད་བརྩོན་པ་དང་སྡུག་རུས་ཀྱི་སྟེང་ནས་ལམ་འདི་འདྲ་བོ་ནས་འཚོལ་ན་མཐར་ཐུག་སེམས་ཀྱི་ཞི་བ་དེ་ཏན་ཏན་ཐོབ་རྒྱུ་ཡོད་གི་བསམ་རྒྱུ་དེ་རང་གི་སོ་གི་རྒྱུ་མཚན་ཟིག་གི་ཐོག་ནས་ཙི་གེ་ཟིག་བསམ་པའི་ནང་ཤར་གི། དེ་ཤར་སོང་ན་ད་སེམས་ཀྱི་བདེ་བ་སྒྲུབ་པ་ལ་མ་འཁྲུལ་བའི་ཚད་མའི་སྐྱེས་བུ་ཟེར་རྒྱུ་ངའི་བསམ་པའི་ནང་ཁོ་ཏན་ཏན་ཡོད་རྒྱུ་ཟིག་རེད་བསམ་འདུག་ད་ངའི་ལྟ་ཚུལ་རེད། ཨོ་དེ་རེད། ད་གི་ད་བདེན་པ་བདེན་པ་ཟེར་གི་འདུག་རྒྱུ་ད་ངས་གོང་ནས་ཟེར་གི་འདུག་རྒྱུ་ད་བདེན་པ་ཟེར་ན་ཆི་ཟིག་ཡིན་ན་ད་ལྟོས་བཅས་ཀྱི་བདེན་པ་རེད། ལྟོས་བཅས་ཀྱི་བདེན་པ་རེ་རེ་ད། དུས་རབས་མི་འདྲ་བ་རེ་རེ་ན་བདེན་དོན་མི་འདྲ་བ་རེ་རེ། ཡུལ་དུས་མི་འདྲ་བ་རེ་རེ་ན་བདེན་དོན་མི་འདྲ་བ་རེ་རེ། བདེན་དོན་ཟེར་རྒྱུ་དང་རྣམ་པ་ཀུན་ཏུ་རྐྱེན་གཞན་གྱི་ཐོག་ལ་ལྟོས་ནས་ཡོང་ནས་གནས་ཚུལ་ཟིག་མ་གཏོགས་རྐྱེན་གཞན་ལ་ལྟོས་མེད་ཀྱི་བདེན་པ་ཟེར་རྒྱུ་ཟིག་མེད་གི་ཟེར། ད་བདེན་དོན་ཟེར་རྒྱུ་དེ་ང་ལྟ་ཚུལ་རྩིས་མེད་ཟེར། གང་ལྟར་ན་ཁོ་གནས་ལུགས་ཡུལ་དུས་གང་ཞིག་ལ་ལྟོས་པའི་བདེན་པ་ཟེར་ན་ངས་རྣམ་པ་ཀུན་ཏུ་གསོ་བ་རེད་ཟེར། དཔེར་ན་ད་ཅིག་ད་ཐོག་མ་དེ་ནི་འདི་རེད་ལ། འུ་ཚོ་བོད་ཀྱི་ཆོས་དང་སྲིད་ཀྱི་ཉམས་འདི་ཧ་ཅང་དམའ་མོ། ད་ལྟའི་བར་དེ་རྒྱུ་རྐྱེན་གཙོ་བོ་ཞིག་ཡིན་ན་ཆོས་བ་འདི་ཚང་མ་འདུག་མ་ཐུབ་མ་ཐུབ་ཅིག་འདུག་རེད། དེ་འདི་ན་ང་རང་ག་དོན་འདི་ན་ང་རང་འདོད་ཡིན་ཟེར། སུ་ཡིན་ན། ང་འུ་ཚོ་འདོད་ཡིན་ན། ཆོས་དང་སྲིད་གཉིས་འབྲེལ་བ་བྱེད་དགོས་ཐག་ཆོད་ཡིན་གཅིག་མིན་གཉིས་ཐོག་མ་ཡིན་ན་ཆོས་དང་སྲིད་ཀྱི་དོན་དུ་འབྱུང་ཁུངས་བྱུང་ཚུལ་ངོ་བོ་སོགས་ལ་སོགས་པའི་ལས་ཀ་དང་འབྲེལ་དགོས། དེ་ན་ཐོག་མ་ཡིན་ན་གལ་ཏེ་འུ་ཚོས་ལྡོག་ཕྱོགས་ནས་བཏང་བྱས་ན་ཆོས་པ་བོད་ཀྱི་ཆོས་པ་འདི་ཚང་མ་གི་སྲིད་ལས་དོན་དུ་ཞུགས་ཡོད། ཕལ་ཆེར་ལོ་ངོ་ཁྲི་སྟོང་འདི་ལ་ནི་ལོ་ངོ་བདུན་ཕྲག་ཙམ་རེད། གལ་ཏེ་ཤེས་བྱ་མ་ཤེས་ན། འུ་ཚོ་གི་ད་གི་ཆོས་ལུགས་པ་ཚང་མ་ར་དགོན་པའི་ཁུལ་དུ་ཆོས་ལུགས་ཀྱི་རྨང་གཞི་འདི་ད་ལྟ་ལྟ་བུ་ཞིག་ལ་འདི་མོ་ཡོད་པ་ཡོད་ཚད་རེད། དངོས་གནས་གང་ཞིག་ད་ཤེས་གི། འཛམ་གླིང་འདི་ནས་ཆོས་དང་ཆོས་ལུགས་འདི་བྱུང་བ་དེ་ལོ་ངོ་1300་ལྷག་གི། ལོ་རྒྱུས་ནང་ད་ཆོས་ལུགས་སོགས་ཀྱི་ས་སྟེང་ནས་བསྟན་ཆོས་ལུགས་ཀྱི་འཕེལ་རྒྱས་སོང་དེ་མོ་ལོ་རྒྱུས་སོང་གཅིག་ཨ། དེ་ཡང་ཆོས་ལུགས་ཐ་ན་སོ་ཐང་ཆོས་ལུགས་ཀྱི་ཕ་ཡུལ་རྒྱ་གར་ལྟ་བུ་སོང་ན་ཐང་ཆོས་ལུགས་ཀྱི་འཕེལ་རྒྱས་ཡོང་ནས་ཆ་རྐྱེན་ཡོད་སོང་། ད་ཆོས་ལུགས་ད་དུང་མ་ཤེས་ཀྱི་བཤད་ནོ་ཆོས་ངོ་མ་ཆོས་ལུགས་ཐོག་ཏུ་རྒྱལ་སྤྱིའི་ཁོར་ཡུག་རིག་གནས་ཁོར་ཡུག་ཧ་ཅང་གི་གུ་ཡངས་པ་དང་པོ་རེད་ཟེར། ད་ཁོར་ཁོར་མི་ཤེས་ནམ་ཆོས་ལ་དད་པ་ཡིན་ན་ཆོས་ལ་ཡིན་ཧ་ཅང་གི་རང་དབང་རེད། རེད། ན་འུ་ཚོ་གུ་རང་དབང་རེད། ཁོ་ཚོ་ཟེར། ད་ངས་ད་ལན་ངས་འདི་ཁོ་ཚོ་ཟེར་ན། ཁོ་ཚོ་ཆོས་ལུགས་པ་འདི་ཚང་མ་སྲིད་ལ་ཞུགས་ནོ་གི་རྒྱུ་མཚན་ཅི། ད་ལོ་ད་འུ་ཚོ་གི་སྔོན་ཆད་གི་དུས་ཚོད་འདི་རང་གི་འདི་གི་ཕྱོགས་ནས་ཁྱེད་ཀྱིས་ལན་འདེབས་བྱེད་ལ། གང་གི་ཆ་ནས་རྗེས་མ་བོ་སྐད་ཆ་དུ་མ་གོ། ཆོས་ལུགས་པ་ག་བོད་ཀྱི་ཆོས་ལུགས་པ་ཚང་མ་སྲིད་ཞུགས་རེད། སྲིད་ཞུགས་ནི་རྒྱུ་མཚན་ད་ད་ལོ་འུ་ཚོ་བོད་ཀྱི་སྔོན་ཆད་གི་དུས་ཚོད་འདི་རང་གི། ཨོ་རེད། སེམས་ཅན་ཟེར་ན། འདི་ཚོ་ཉག་མོ་ཟེར་ན། ཁྱེད་ཀྱི་ད་སོ་མ་ཚོ་ཚང་མ་གི་གཏམ་ཞིག་ཁོ་ལ་གམ་ཞིག་དེ་ལས་འོང་ད་ཟེར་ན། མ་འོངས་ན་འདི་ཚོ་བོད་ཀྱི་ཆོས་ལུགས་ལ་ནི། འདི་ཚོ་ཚང་མ་བོད་ཀྱི་རྒྱལ་མོ་བ་ཆོས་ཐ་དད་པ་རིང་དུ་འགྲོ་ཡོད། ཆོས་ཆོས་ཁ་ནས་འདུག་སྲིད་སྲིད་ཁ་ནས་འདུག་དེ་ན་སྲིད་ན་བསྡད་ན། ཆོས་ན་ཆོག་གི་སྲིད་ན་ཆོག་གི་འདི་ཚོ་འདི་དང་ལེན་བྱེད་མཁན་མྱི་ཞིག་མྱི་འདི་ད་ཚོ་གི་ཆོས་ལུགས་དང་ལེན་བྱེད་མཁན་མྱི་ཞིག་མྱི་དེ་མྱི་དེ་གི་ཤེས་བྱ་གི་ཁམས་དེ་ལ་སོགས་པ་དེ་ད་ད་ལོ་ད་ཆོས་ཆོས་དང་སྲིད་དང་རིམ་པ་རིམ་པ་རིམ་པ་ཞིག་ཐེབས་དགོས། སྟོན་པ་སྤྱི་པ་ལྟ་བུའི་དོན་ན། གོང་བ་དེ་ལ་བཀའ་གཏོང་བ་ཡང་གསུམ་པ་ཡོད་ཨེ། དེ་ཚོ་གང་ག་དེ། དེ་ཡིན་ཚུལ་ཟེར་ན་འོན་ཀྱང་ཨ་ཅེ་ཡི་མི་ཚོ་དང་མེ་མེ་ཚང་མ་དེ་ཚོ་གོང་དུ་ལམ་ལུགས་ཀྱི་ཚད་ཨེ་ཅེ་ཕན་ཁ་ལ། ང་ཚོས་ཕན་ཁ་དེ་ཚིག་ལ་བརྟེན་ཏེ་ཅི་གཏོང་དེ་མ་འོངས་པ་ཅན་ཚང་མ་ད་གི་མི་ལེན་དུ་མི་དགོས། ཅེས་གསུངས་ཏེ་མི་དགོས། འདི་ལས་ད་ད་ཚོ་གི་དེ་ལེན་དུ་མ་ཅི་ཡིན་གཅིག་མིན་མ་འོངས་པ་གི་སྤྱི་ཚོགས་འཕེལ་རྒྱས་ཁ་སོ་མ་འོངས་པ་སྤྱི་ཚོགས་རིག་གནས་ཀྱི་ཆུ་ཚད། འགྲོ་བ་མིའི་ལོ་སོང་འཕེལ་རྒྱས་ཁ་གཏད་མི་གི་རེད་ད། ད་ལོ་ད་ཆོས་ལུགས་གཏོང་དེ་དགོས་གི་མི་དགོས་གི་ཡང་ཐ་དད་པ་ཡིན། ངས་ད་དེ་ན་ཕལ་ཆེར་ཆོས་གཏོང་དེ་དགོས་ཀྱི་འདུག་གི། འགྲོ་བ་མི་རིགས་འདི་འདར་མ་སོང་དེ་ཚེ་ཡིན་ན་ཆོས་དང་སྲིད་ནམ་ག་སོང་ན་ལོ་ངོ་ཁྲི་ཚོ་སྔོན་ན་ད་སོང་མི་རིགས་འདི་སོང་བ་སོང་ནས་ཆོས་སུ་སོང་ཆོས་སུ་ནམ་མ་ལམ་ཚོ་ཆོས་དང་སྲིད་ཡ་ཆོས་དང་སྲིད་ཡ་ཁ་ཁ་མི་གཅིག་ག་ཅིག་ སྡུག་བསྔལ་མི་འདོད་པ་བདེ་བ་འདོད་ཟེར། རང་གི་སེམས་ཀྱི་ཚུལ་ན་ཉོན་མོངས་ལ་སོགས་པ་ལ་དེ་དག་རིམ་གྱིས་རིམ་གྱིས་ཚུལ་དེ་རང་གི་རིགས་སུ་འཇིག་རྟེན་འདི་གའི་ད་རིགས་སུ་ལ་ནི་ཚུལ་དེ་ཚུལ་དེ་ཚུལ་དེ་ཡིན་ས་སོ་ད་ཐ་ན་ཚུལ་དང་ད་དེ་དག་དེ་ནི་རྒྱུ་མཚན་གྱི་སྤྱིར་གྱི་འཛམ་གླིང་འདི་ཐོག་ནས་ཐོག་མར་ན་ཆོས་ཀྱི་བ། དེ་ཞིག་ནི་ཆོས་དང་སྲིད་ཀྱི་ཆོས་སུ་སོང་དུས་བ། འདི་ཚོ་ཧུ་ཅང་གི་མ་རེད། བོད་ཀྱི་སྔ་ན་ཡོད་ན་ནང་གི་རྒྱལ་ཁབ་མང་ཆེ་སོང་དུས་བ་འདི་སོང་ཨ་རེད། གང་ཆེ་སོང་དེ་ནི་ཆོས་སུ་སོང་དུས་རང་ཆེ། དེ་ནི་ད་སྲིད་དེ་ནི་སྲིད་དུ་ཆོས་ལ་ཐུག་ནི་ད་ཆོས་ཀྱི་བ་དེ་སོང་དུས། ངས་ཁྱེད་ཀྱིས་འདི་བཟོས་ན་ངས་མ་བཟོས་སུ། ཐ་ན་ཚུལ་ད་སྐད་ཐོན་ན་ཨ་རི་ད་བའི་ཐོན་ན་ངོ་མ་ཁུ་ཆ་ཡོད་ན་མི་ཚང་མ་ལ་རིག་གནས་ཀྱི་སེམས་ཁམས་ཧ་ཅང་གི་བདེ་ཡོད། ཐ་ན་ཚུལ་ཚན་སོང་ཚུལ་ལ་སོགས་ལ་ཁུ་ཁུ་ཁུ་ལ་དེ་ཁུ་ཁུ་ཁུ་ཡང་ཆ་མ་སོང་། དེ་མི་ཚད་ཨ་མེ་རི་ཀ་ད་བའི་ཐོན་ན་ད་སྐད་རྒྱལ་ཁབ་ཀྱི་ཇོ་བོ་དེ་ཚུལ་འདེམས་ཐག་ཚུལ་སོང་ཚུལ་དུ་འདེམས་ཐག་ཚུལ་སོང་ཚུལ་མི་ཚད་ད་ཉིན་མོ་ཚང་མ་སི་ར་སོང་ཨོ་ཁུ་ཚུལ་ཚང་རེད་ད་ཁྱེད་ཉི་མ་སེམས་ཚུལ་དུ་མི་ཟེར་རྒྱུ་རེད། ཁྱེད་སྐད་ཆ་100་ཐམ་པ་1000་ཐམ་པ་བཤད་སོང་ལ་ཚུལ་ལ་ཡིད་འོང་གི་ཆེ་གི་མ་རེད། སུ་འདྲ་བོ་ཡིད་ཆེས་མ་རེད་ཁྱོད་ཚང་མ་རེད། ང་ཚོ་ལས་ཁུངས་ད་ཇི་སྐུ་གཙོ་བོའི་ཞིང་ཆེན་གྱི་ནོ་ཐམས་ཅད་འདི་འདི་ཆེ་ཐོག་ད་ཁོས་ཡང་ལ་དགོངས་རེད་དགོངས་ནས་ཨོ་ད་འདི་ཆེ་ཐོག་ད་བདེན་དཔང་གི་དུ་ནས་ན་ས་ཡི་ཞིང་ཆེན་གྱི་ཐོག་ནས་དེ་རིགས་ད་དེ་དང་ད་ད་ད་ངས་ཚང་མ་ན་འདུག་སྐད་ཆ་ད་དེ་ནས་ད་ཐོག་ད་ཆེ་འདི་ཐོག་ཆེ་ཡོད་སུ་ག་ཚོད་ད་རྒྱ་མ་ངོ་ཁོང་ཚོ་ལ་ལོ་ཚང་མ་སྐད་ཚོད་ཆེ་ག་ད་དེ་མ་མ་ཟེར་ངས་ཐོག་ནས་མ་གི་ནས་ཚོད་ན་མཛེས་སྡུག་ལ། བྱ་བ་ཡག་པ་འདི་ཐོག་ནས་ག་རེ་གཏོང་དགོས་ཡ། དེ་ནི་འདི་ཚང་ད་ཆོས་འདི་ཐོག་ནས་མ་འོངས་ན་སུ་སུ་བ་ཟེར་མ་རེད། སུ་གཅིག་པུ་བ་ཟེར་མ་རེད། ཡིན་གཅིག་མིན་གཉིས་མི་ཚང་མ་འགན་ཁུར་ཚུར་གཏོང་དགོས་ན་མཛེས་སྡུག་ར་ཁུར་དགོས་བ་ཚོ། འཇིག་རྟེན་གྱི་ཆེས་དྭངས་མ་ཡོད་ཀྱི་བྱ་བ་གཉིས་པོ་དེ་ས་བོན་དུ་འགན་ཁུར་གཏོང་དགོས་འགན་ཁུར་གཏོང་དགོས་ན་ཡིན་གཅིག་མིན་གཉིས་ཁ་ཤི་དགོས་བ་མ་གཏོགས་སུ་ག་བ་ཟེར་མ་སུ་སོང་ནས་ཆེས་ཐུན་འཛིན། དེ་ནི་ཅིང་ད་ད་སོ་མ་ཚིག་ཟ་ཆུ་བཤད་གོང་ཚུལ་ལ་ཇི་སྲིད་ཡིན་ལ་ལ་ཐ་དད་ལས་དེ་སྔོན་གྱི་སྤྱི་ཚོགས་ནས་ཡང་དེ་ཚོ་དེ་ཚོ་དེ་སྤྱི་ཚོགས་ཅིག་དེ་ལག་ལེན་དེ་ཚོ་དེ་ནས་ད་ཚོ་ལག་ལེན་ཅིག་ཅིག་དང་ནས་མ་འོངས་པ་ཚོ་ལག་བསྟར་བྱུང་ན་དེ་ཚོ་ཉན་གི་རེད་ཅེས་ཟ་ཞིང་འདང་ཟིག་ཟ་ཟེར། ཡ། སྤྱིར་ན་ཆོས་སྲིད་ཐ་དད་ཟེར། ཆོས་སྲིད་ཐ་དད་ཟེར་བོ་ནོ་དང་འགལ་བ་ལྟག་སྤྲོད་ཟེར་བོ་ནོ་གཉིས་ཚིག་གི་ནང་དོན་གཉིས་རེད་ཡ། འགལ་བ་ལྟག་སྤྲོད་ཟེར་བཞག་ཟིག་གི་རྦད་དེ་བར་ཟིག་གི་འབྲེལ་བ་ཟིག་སྐུ་རྟགས་ཟིག་ཁྱོན་ནས་མེད་ནས་བཅད་སོང་ནས་ནི་དེ་མོ་ཟིག་རེད། ད་ཐ་དད་ཟེར་ནོ་ད་ཁིར་གི་བྱ་བའི་གཙོ་ཕལ་གི་གླེང་གཞིའི་སྟེང་ནས་བྱ་བའི་གཙོ་ཕལ་གི་ཐོག་ནས་གཙོ་བོའི་ཆ་ནས་ད་ཁིར་གཉིས་ཀྱི་ལམ་ཁ་མི་འདྲ་བ་གཉིས་རེད། ད་ངོ་མ་འོངས་པ་ན་ཆོས་སྲིད་ཐ་དད་དུ་ངར་འཇོག་དགོས་རྒྱུ་མཚན་ཆི་ཟིག་གི་ཐོག་ནས་ཡིན་ཟེར་ན། ད་ཆོས་གཙང་མ་བཟུང་ནས་དགའ་གི་ན་ཆོས་ཉག་ག་ཉོག་བཟུང་ནས་དགའ། ད་མྱི་སུ་ཡིན་ན་ཆོས་ཟིག་ཡོང་ན་ཆོས་གཙང་མ་བཟུང་ནས་དགའ་གི་ད་ལྟ། ཆོས་གཙང་མ་ཟིག་ཡོང་ན་ད། ཆོས་དད་མོས་བྱེད་མཁན་ད་བྱེད་མཁན་ཆ་ཚང་བྱེད་གི། རབ་བྱུང་དགེ་འདུན་པའི་སྡེ་ལྟ་བུ་ཟེར་ན་ཁོ་སྲིད་ཀྱི་ལས་དོན་གི་ནང་ད་འཇིག་རྟེན་པའི་ངི་སྲིད་ཀྱི་ལས་དོན་ཟེར་གི་འདུག་རྒྱུ་དེ་ནང་སེམས་ཀྱི་མཛེས་པ་གི་སྐོར་ཟིག་ཡང་རྒྱ་ཆེན་པོ་ཟིག་བྱེད་གི་མེད། ད་དམག་དོན་དཔལ་འབྱོར་ཆབ་སྲིད། འོ་འདི་མོ་ཟིག་གི་གཙོ་བོ་ཡིན་པའི་འཇིག་རྟེན་གྱི་བྱ་བ་སྒྲུབ་རྒྱུའི་ནང་དུ་གྲྭ་བའི་སོང་ནས་མཆོང་རྒྱུ་ཟིག་ཨེ་ཟེར་ན་ད་མཆོང་རྒྱུ་ཟིག་མ་རེད། ལམ་དེ་ཞིག་སོང་དུས་གྲྭ་བའི་ཁུར་གི་གྲྭ་བའི་རིན་ཐང་དེ་དེ་རིགས་ཤོར་འགྱོ་གི། འདི་ཡི་སོང་དུས་ད་རབ་བྱུང་དགེ་འདུན་པའི་སྡེ་དུ་སྲིད་ཀྱི་ལས་རིགས་སོ་སོའི་ནང་ནས་ཕྱིར་ར་གོམ་པ་འཐེན་སོང་དུས་ཁྱོད་ར་སོང་དུས་དོན་གྱི་ཁྱོད་ར་ཐ་དད་དོན་གྱི་བུད་སོང་། དུ་སོང་ཚར་ནི་རེད། དུ་འགྱོ་དགོས་ཀྱི་པོ་ཆོས་ལུགས་རང་ཉིད་ཀྱི་ངོས་ནས་ཆོས་ལུགས་རྣམ་དག་ཟིག་ནས་དགོས་ནི་ཆེད་དུ་རེད་མཐར་ཐུག་ཡང་བཤད་ན་ཆོས་བཤད་སོང་ནོ་བདེན་གི། ཆོས་ཟེར་ན་འཇིག་རྟེན་ཟེར་ན་མཐར་ཐུག་ན་མྱི་གི་ཐོག་འབབ་དགོས། མྱི་གི་ཐོག་འབབ་དགོས་ན་ཆོས་གི་ནང་ནས་ར་ད་ཆོས་མི་ཚུལ་ཆོས་མཐའ་ཡས་པ་ཟེར་གི་འཇིག་རྟེན་ན་འཛམ་བུ་གླིང་། ནང་པ་སངས་རྒྱས་པའི་ཆོས་དེ་ཆོས་ལུགས་གཞན་པ་དང་མི་འདྲ་ས་བཟུང་ནོ་ཆི་ཟིག་རེད་ཟེར་ན། འཇིག་རྟེན་སྟོང་པའི་རིག་གནས་ཡིན་ནི་རེད། བདག་སྟོང་པའི་རིག་གནས། རྒྱ་གར་གི་ད་པཎྜི་ཏ་ད་ཆི་ཟིག་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཆི་ཟིག་རེད་ཟེར་ན་སྟོན་པ་བཅོམ་ལྡན་འདས་ཆོས་ལས་གཞན་པའི་གི་ཆོས་ལུགས་ཐམས་ཅད་དུ་སློབ་སློབ་གི་སློབ་གི་བདག་ཏུ་ལྟ་བ་བསྟན་ཕྱིར་རོ་ཟེར། ད་སྲིད་པའི་རྩ་བ་ཟེར་ར་ཇེ་འཐམ་ཇེ་འཐམ་ཡོད་གི། ཆོས་ལམ་ལུགས་ཁུར་རོ་སློབ་སོང་ན་ད་བདག་གི་རྩ་བ་ཡོངས་སུ་ལྡོག་ནི་སྲིད་པ་ལས་ལྡོག་འགྱོ་གི། ལྡོག་སོང་དུས་ཆོས་ཟེར་ན་འཇིག་རྟེན་ཟེར་ན་མཐར་ཐུག་མྱི་གཅིག་གི་ཐོག་འབབ་དགོས་ཀྱི་རེད། མྱི་གཅིག་གི་ཐོག་བབ་སོང་དུས་མྱི་གཅིག་གི་མི་ཚེའི་བླང་བྱ་གི་ནང་ནས་ཁོའི་ཆོས་གཙོ་བོ་ཡིན་ན་འཇིག་རྟེན་དུ་ཕལ་བ་ཆགས་རྒྱུ་རེད། ད་འཇིག་རྟེན་གཙོ་བོ་ཡིན་ན་ཆོས་ཕལ་བ་ཟིག་ཆགས་རྒྱུ་དེ་མྱི་གཅིག་གི་མི་ཚེའི་བླང་བྱ་དངོས་གི་ནང་ནས་གྲུབ་བསྡད་པ་ཟིག་རེད། དེ་གྲུབ་བསྡད་པ་ཟིག་འདུག་ད་ངེས་པར་དུ་ཁོ་ཆོས་སྲིད་ཐ་དད་ཟིག་གི་རྒྱུའི་ལམ་ཁ་དེ་མ་འགྱོ་རང་འགྱོ་རེ་འགྱོ་དགོས་རྒྱུ་དེ་ཆོས་ལུགས་རང་གི་ངོས་ནས་ཆོས་ལུགས་གཙང་མ་བཟུང་ན་རབ་བྱུང་དགེ་འདུན་པའི་སྡེ་དུ་འཇིག་རྟེན་པའི་ནང་ཞུགས་མི་ཆོག་ནོ་བཅོམ་ལྡན་འདས་ཀྱི་འདུལ་བ་གི་ནང་གཏན་ན་ཕབ་ཚར། དཔེ་འཇོག་ན་དམག་ལྟ་བུ་ཟེར་ན་འདུལ་བ་གི་ནང་དམག་ལ་ལྟ་བའི་ལྟུང་བྱེད་ཟེར། ད་བཅོམ་ལྡན་འདས་ཞལ་བཞུགས་ཀྱི་སྐབས་འཆར་ཀ་དྲུག་སྡེ་སོང་ནས་ད་དམག་ལ་ལྟ་དུས་བཅོམ་ལྡན་འདས་ཀྱིས་ཨོ་ད་རབ་བྱུང་དགེ་འདུན་གྱི་སྡེ་གི་སོང་ནས་དམག་ཁྱོན་ནས་ལྟ་གི་འདུག་མི་ཆོག་ཟེར། ད་ནང་ཞུགས་རྒྱུ་ར་སྙན་རྒྱུ་ཟེར་ཕར་ཞོག་དམག་ལ་ལྟ་མི་ཆོག་ཟེར། དམག་ལ་ལྟ་བའི་ལྟུང་བྱེད་མཛད་ནི་རེད་ཟེར། ད་བཅོམ་ལྡན་འདས་ཀྱིས། ཨོ་བཅོམ་ལྡན་འདས་ཀྱིས་དམག་ལ་ལྟ་བའི་ལྟུང་བྱེད་མཛད་དགོས་རྒྱུ་བོ་ད་དམག་ཟེར་རྒྱུ་བོ་ད་འཇིག་རྟེན་པའི་ཕུན་ཚོགས་ཀྱི་ནང་ནས་བརྩིས་ན་འཇིག་རྟེན་པའི་ཁུར་གི་ལས་རིགས་ཀྱི་ནང་ནས་ད་གཙོ་བོ་ཟིག་རེད་ཟེར། ད་རབ་བྱུང་བ་ཁྱོན་ནས་དེ་འབྲེལ་བ་མེད་ཟེར། ད་འབྲེལ་བ་མེད་ནོའི་སྟེང་ནས་ད་ཁ་ཁ་ཡི་སོང་ནི་རེད་ཟེར། ད་ཆོས་སྲིད་ཐ་དད་ཟེར་མ་གཏོགས་ཡང་ཆོས་སྲིད་འགལ་བ་ལྟག་སྤྲོད་ཟེར་ཡག་གི་མིང་ཚིག་ད་ངས་བེད་སྤྱོད་བཏང་མེད། ཡང་དེ་བར་ཟིག་ན་གནད་འགག་ཅིག་ཡོད། དེ་རེད། ད་ག་ད། ཁྱོད་ནུབ་ཕྱོགས་རྒྱལ་ཁབ་གཞན་གྱི་ལོ་རྒྱུས་བཤད་ན། དཔེར་ན་ཡོ་རོབ་ལྟ་བུ་ཟིག་ག་ཆ་འཇོག་པ་ཡིན་ན། ད་སྔོན་ཆད་ཡིན་ན་ཡོ་རོབ་ཀྱི་དུས་རབས་བར་མ་ལྟ་བུ་ཟིག་ན་ལོ་ངོ་1000་ལྷག་ཟིག་ག་ད་ཆོས་རིག་ཟུང་འབྲེལ་ཡེད་མྱོང་ནི་རེད། ཆོས་རིག་ཟུང་འབྲེལ་ཡེད་མྱོང་ནི་ཟིག་རེད། ད་ཆོས་རིག་ཟུང་འབྲེལ་གྱི་ལམ་ལུགས་འདི་ཆོས་དང་འཇིག་རྟེན་གང་གི་སྟེང་ནས་ན་རང་ཉིད་ཀྱི་དངོས་ཡོད་ཀྱི་གནས་ཚུལ་གྱི་འཕེལ་རྒྱས་ཡ་མ་འཚམ་མ། ད་མི་ལོ་400་500་སྔོན་ནས་ཡོ་རོབ་ཀྱི་རིག་རྩལ་བསྐྱར་དར་ཡར་ལངས་ཁྱེར་འོང་ནི་ད། ཆོས་སྲིད་ཟུང་འབྲེལ་གྱི་བག་ཆགས་ར་ལྟ་བ་མང་ང་ཟིག་ག་འགག་གཏོར་དང་དགག་སྒྲུབ་ཡིན་ན་མཐའ་མཇུག་ཆོས་རིག་ཁ་ཁ་ལོག་སོང་ནི་རེད། དེ་ང་ཚོའི་སྟེང་དུ་དཔེ་གོང་དུ་ངེས་པར་དུ་ཆོས་སྲིད་ཐ་དད་ལ་འཇོག་དགོས་པའི་ལོ་རྒྱུས་ཀྱི་དཔེ་མཚོན་ཟིག་རེད་མ་གཏོགས་ཆོས་རིག་ཟུང་འབྲེལ་ཡི་སྒོ་ནས་ལོ་རྒྱུས་ཀྱི་དཔེ་མཚོན་ཟིག་མ་རེད། འོན་ཀྱང་འཇིག་རྟེན་པ་ཟིག་ཡིན་ན་ད་ཆོས་ལུགས་ཀྱི་དད་མོས་ཁྱོན་ནས་ཡེད་རྒྱུ་ཟིག་མ་རེད། ད་མ་འོངས་པ་ན་ཆོས་ཟེར་རྒྱུ་དེ་དོར་སོང་ཟིག་ད་ངས་གཏན་ནས་བཤད་གི་མེད། གཞི་རྩའི་ཆ་ནས་རབ་བྱུང་དགེ་འདུན་པའི་སྡེ་དེ་འཇིག་རྟེན་པའི་ལས་རིགས་གཙོ་བོ་གི་ནང་མི་ཞིག་འཇོག་ར། འཇིག་རྟེན་པ་འཇིག་རྟེན་པའི་ས་ནས་གནས་རྒྱུ་མ་གཏོགས། ཁོ་རང་གི་ཆོས་ལུགས་ཀྱི་དད་མོས་ཡོད། ཆོས་ལུགས་ཀྱི་སློབ་སྦྱོང་ཁྱིམ་ནས་ཡིན་ན་དེའི་དད་མོས་དང་དེའི་ཡིད་ཆེས་ཀྱི་ཐོག་ནས་ཁོ་མི་ཚེའི་ནང་ཕན་འབྲས་དང་བླང་བྱ་ཡང་དག་པ་ཟིག་ཡོང་སྲིད་གི་རེད། ཏན་ཏན་ཡོང་ཐུབ་ཀྱི་རེད། ད་དེ་དེ་རིང་གི་དུས་ཚོད་དེ་མོ་ཟིག་གི་མཇུག་སོང་སོང་། སློབ་གྲོགས་ཐམས་ཅད་ཀྱིས་ང་འདི་མོ་རང་ཁ་བརྡ་ཉོག་ག་ཉག་ག་ཉོག་ག་ཟེར་གྱི་གོ་སྐབས་སྤྲད་ནས་ཁྱེད་ཀྱི་དུས་ཚོད་རྫོགས་སོང་ནོ། དེ་ཡིན་ན་ཕྱོགས་གཅིག་ནས་དགོངས་པ་མ་ཚོམ། ཕྱོགས་གཅིག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་གི་མ་འོངས་པ་ཡིན་ན་ཡང་ནས་ཡང་དུ་གི་ཆོག་ཡང་འདི་མོ་གི་བགྲོ་གླེང་ཡེད་ཀྱི་གོ་སྐབས་ཡོང་རྒྱུ་སྨོན་ལམ་ཞུ།